འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་དབྱར་ཁའི་གུང་གསེང་གི་རྗེས་ལ་གྲོས་ཚོགས་ལ་ཕྱིར་ལོག་གནང་བཞིན་པའི་སྐབས་ལ། གཞུང་གི་ལས་ཁུངས་མ་ལག་དང་བཅས་པའི་གཞུང་གྲོན་ལ་ཆོག་མཆན་གནང་མིན་སོགས་ཕྱག་ལས་སྒྲུབ་རྒྱུ་མང་པོ་ལྷག་ཡོད་པའི་སྐོར། རྒྱ་གར་དུ་G20འམ་རྒྱལ་ཁབ་20འི་ཚོགས་ཆེན་འཚོགས་རྒྱུ་དང་བསྟུན་ནས་རྒྱ་ནག་ལ་དམིགས་ནས་བོད་དོན་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་གི་ཚོགས་ཆེན་ཞིག་ལ་ཕེབས་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་དབྱར་ཁའི་གུང་གསེང་ཚར་བའི་རྗེས་ལ་གྲོས་ཚོགས་ལ་ཕྱིར་ལོག་གནང་བཞིན་ཡོད་པ་དང་། ཁོང་ཚོས་ལས་འགན་སྒྲུབ་རྒྱུ་མང་པོ་ཡོད་པ་ནས་གཙོ་བོ་ནི་སྤྱི་ཟླ་10་པར་ཨ་མི་རི་ཀའི་དབུས་གཞུང་གི་ལས་ཁུངས་མ་ལག་དང་བཅས་པར་གཞུང་དངུལ་གནང་རྒྱུ་ཆགས་ཡོད་པའི་སྐོར་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་ཞིག་གཤམ་ལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་བསྐྱར་དུ་རྒྱལ་སའི་ལས་ཁུངས་ལ་ཕྱག་ལས་ལ་ཕེབས་བཞིན་ཡོད་པ་དང་། ཕྱག་ལས་ཀྱི་ཉི་མ་10་ཙམ་གྱི་ནང་ལ་ཨ་རིའི་གཞུང་གི་ལས་ཁུངས་མ་ལག་དང་བཅས་པར་གཞུང་གྲོན་ཟླ་མཇུག་ལ་རྫོགས་འགྲོ་གི་ཡོད་པ་དེ་མུ་མཐུད་དུ་ལོ་གཅིག་གི་རིང་ནར་གཏོང་བྱེད་རྒྱུར་ཆོག་མཆན་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པ་གྲངས་མང་ཆགས་པའི་གྲོས་ཚོགས་འོག་མ་དང་དམངས་གཙོ་ཚོགས་པ་གྲངས་མང་གི་གྲོས་ཚོགས་གོང་མའི་ནང་ལ་མོས་མཐུན་བྱུང་རྒྱུར་རེ་བ་མེད་པའི་རྣམ་པ་ཐོན་གྱི་ཡོད་པ་རེད། Time is short. ང་ཚོར་དུས་ཚོད་ཞེ་དྲག་ལྷག་མེད། ཐབས་ལམ་གཅིག་ལས་མེད་པ་ནི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ཆབ་སྲིད་ཚོགས་པ་གཉིས་ཐུན་མོང་གིས་རྒྱབ་སྐྱོར་བྱས་ནས་གཞུང་སྒོ་རྒྱག་མི་དགོས་པ་བཟོ་དགོས། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་རྣམ་པར་བདུན་ཕྲག་རྗེས་མར་གྲོས་ཚོགས་ལ་ཕྱིར་ལོག་གནང་པའི་སྐབས་ལ་ཐུན་མོང་གི་ནུས་པ་སྟོན་རྒྱུའི་གོ་སྐབས་དང་པོ་དེ་ཐོབ་རྒྱུ་རེད། Next week. གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མེ་ཁ་ཐིས་ལོ་སྟོད་ལ་བུ་ལོན་སྤར་མི་དགོས་པའི་ཆེད་དུ་འཕྲལ་སེལ་གྱི་གན་རྒྱར་མོས་མཐུན་གནང་པར་བརྟེན། ཚོགས་པའི་ནང་ཁུལ་ནས་ལྟ་བ་མཁྲེགས་འཛིན་པ་ཚོས་ཁོང་ལ་སྐྱོན་བརྗོད་གནང་འདུག་འོན་ཀྱང་ཁོང་གིས་འཕྲལ་སེལ་གྱི་གཞུང་གྲོན་གནང་སྐབས། སྤྱི་མཐུན་ཚོགས་པར་གཞུང་གྲོན་ཆེ་ཁག་ལ་གྲོས་མོལ་བྱེད་རྒྱུའི་དུས་ཚོད་ཐོབ་ཡོད་ཅེས་རྒྱུ་མཚན་དྲངས་འདུག། They're really having some tough ཁོང་ཚོ་སོ་སོའི་ཆབ་སྲིད་ཚོགས་པ་ནང་ཁུལ་ལ་གྲོས་མོལ་དང་བགྲོ་གླེང་ཞེ་དྲག་བྱས་བསྡད་ཡོད་རེད། གནད་དོན་གཙོ་བོ་དེ་རེད། དེ་ནི་རྒྱང་རིང་པོར་ལས་ཀ་བྱེད་མི་ཐུབ་པའི་གནས་སྟངས་ཆགས་རྒྱུའི་རྟགས་ཡིན་མིན་ཞུ་ཚོད་ཐིག་གི་མེད། ངའི་བསམ་ཚུལ་ལ་གྲོས་ཚོགས་འོག་མར་གྲངས་མང་ཆགས་ཙམ་སྒོ་ནས་གྲོས་མཐུན་ཡོང་གི་རེད། Slim majority in the House. ལས་དོན་གལ་ཆེའི་ཆེད་དུ་འགྲོ་གྲོན་འཕར་མ་ཌོ་ལར་ཐེར་འབུམ་40་གཏོང་རྒྱུ། འདི་ལོའི་དབྱར་ཁར་སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་ཁྱབ་བསྒྲགས་གནང་པའི་སྐོར་དང་། ཡུ་ཀུ་རེན་གྱི་ཆེད་དུ་དམག་དང་མི་ཆོས་དགེ་རྩའི་ཆེད་དུ་ཌོ་ལར་ཐེར་འབུམ་21་གཏོང་རྒྱུའི་སྐོར་ལ་གྲོས་ཚོགས་འཐུས་མི་རྣམས་ཀྱིས་བགྲོ་གླེང་གནང་རྒྱུ་ཡིན་པ་དང་། སྤྱི་མཐུན་ཚོགས་པའི་ལྟ་བ་མཁྲེགས་འཛིན་པ་རྣམས་ཀྱིས་རོགས་དངུལ་དེ་བཀག་རྩིས་གནང་བཞིན་ཡོད་པ་རེད། I'm certainly worried that Republicans གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་ཚོས་ཡུ་ཀུ་རེན་ལ་རྒྱབ་སྐྱོར་བྱེད་འདོད་མེད་པའི་རྣམ་པ་ཐོན་གྱི་ཡོད་ཙང་ང་རང་ལ་སེམས་ཁྲལ་འདུག་ཡུ་ཀུ་རེན་གྱི་དམག་ཡག་པོ་བྱུང་བཞིན་པའི་སྐབས་འདིར་ཨ་མི་རི་ཀའི་ནང་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུར་འགལ་བ་ལྷག་ཡོད་ན་དེ་ནི་དུས་ཚོད་སྡུག་ཤོས་ཆགས་བསྡད་ཡོད་པ་རེད། They are making progress. ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡུ་ཀུ་རེན་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ནི་གྲོས་ཚོགས་གོང་མའི་གྲངས་མང་དབུ་ཁྲིད་མིཆ་མེ་ཁོ་ནལ་ཡིན་པ་དང་། ཉེ་ཆར་ཁོང་གིས་གསར་འགོད་པའི་དྲི་བར་བཀའ་མོལ་གནང་མ་ཐུབ་པར་འགག་པ་ཐེངས་གཉིས་བྱུང་ཡོད་པར་བརྟེན། ཁོང་གི་འཕྲོད་བསྟེན་གནས་སྟངས་ལ་དོ་སྣང་སླེབས་ཡོད་པ་རེད། ཁོང་གི་འཕྲོད་བསྟེན་ལ་དཀའ་ངལ་མེད་ཅེས་གསུངས་འདུག། One particular moment of my time back home has received its བདུན་ཕྲག་སྔོན་མར་ངས་བཀའ་མོལ་ཞུས་པ་གཅིག་ལ་གསར་འགྱུར་ནང་ལ་དོ་སྣང་གང་འཚམ་སླེབས་འདུག་འོན་ཀྱང་ངས་གསལ་པོ་ཞུ་ཡ་ལ། སྤྱི་ཟླ་8་པར་རང་ཉིད་བྲེལ་བ་ཆེན་པོ་བྱུང་ལ་ལས་དོན་མང་པོ་བསྒྲུབས་ཡོད། month for me. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཨེམ་ཆི་ཡིས་སྐུ་ཞབས་མེ་ཁོ་ནལ་གྱིས་བཀའ་མོལ་གསུང་མ་ཐུབ་ནས་ལྷག་པ་དེ་ཁྲག་ཤེད་དང་འབྲེལ་བའི་གྲིབ་དང་ཀླད་པ་དང་འབྲེལ་བ་ཡོད་པའི་དཔང་རྟགས་མེད་རེད་ཅེས་བརྗོད་འདུག་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་མང་ཆེ་བས་ཁོང་གིས་འགོ་ཁྲིད་གནང་རྒྱུར་གདེང་ཚོད་སྟོན་གྱི་ཡོད་པ་རེད། I don't know that anyone has a responsibility. མི་སུ་ཞིག་གིས་སོ་སོའི་འཕྲོད་བསྟེན་གྱི་བདེ་ཐང་གི་ཡིག་ཆ་ཚང་མ་བསྟན་དགོས་ཀྱི་རེད་བསམ་གྱི་མེད། ང་ཚོས་སོ་སོའི་འགོ་ཁྲིད་ཀྱིས་ཚོགས་མི་འཛིན་སྐྱོང་ག་འདྲ་བྱེད་ཀྱི་ཡོད་མེད་ལ་བལྟ་གི་ཡོད། ཁོང་གིས་མ་དངུལ་བསྡུ་ཐུབ་ཀྱི་ཡོད་པ་དང་། འོས་བསྡུའི་ཆེད་དུ་མི་བླངས་ཐུབ་པ། ང་ཚོར་གལ་ཆེའི་སྲིད་བྱུས་སྐོར་ལ་ལམ་སྟོན་གནང་ཐུབ་ཀྱི་ཡོད་པ་ནི་གསལ་པོ་ཞེ་དྲག་རེད། Policy issues. ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ལོ་འཁོར་གྱི་རྒྱལ་ཡོངས་རྒྱལ་སྲུང་བཀའ་འཁྲོལ་ཞེས་པའི་ཁྲིམས་འཆར་དངུལ་འབོར་ཆེན་པོའི་སྐོར་ལ་གྲོས་བསྡུར་གནང་རྒྱུའི་འཆར་གཞི་ཡོད་འདུག། G20འམ་རྒྱལ་ཁབ་20འི་ཚོགས་ཆེན་གྱི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཚར་ཡོད་པ་རེད། ཡང་རྒྱ་ནག་ལ་དམིགས་ནས་དེ་རིང་གཟའ་པ་སངས་ཉིན་མོར་བོད་དོན་གྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པའི་སྐོར། ལྡི་ལི་ནས་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་སང་ཉིན་དང་གནངས་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་G20་སྟོབས་ཆེན་རྒྱལ་ཁབ་20་ཡི་དབུ་ཁྲིད་ཀྱི་ཚོགས་ཆེན་འགོ་འཛུགས་གནང་ལ་ཉེ་བའི་དུས་མཚམས་འདིར། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་དེ་རིང་ལྡི་ལི་བོད་སྒར་བསམ་ཡས་གླིང་གི་ཕྱི་ཕྱོགས་སུ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་དབུས་པའི་སྟོབས་ཆེན་རྒྱལ་ཁབ་སོ་སོའི་དབུ་ཁྲིད་ཚོས་ཚོགས་ཆེན་ཐོག་ལ་སླེབས་པའི་རྒྱ་ནག་གི་འགོ་ཁྲིད་ཚོ་དང་ལྷན་དུ་བོད་དོན་གླེང་སློང་དགོས་པའི་དོན་ཚན་གསུམ་ཅན་གྱི་འབོད་སྐུལ་ཡང་གནང་ཡོད་པ་རེད། ཚོགས་འདུ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་གཅིག་དེ་དགྲ་བོ་རྒྱ་དམར་གཞུང་རེད། ང་ཚོའི་སྐད་འབོད་ལས་རིམ་འདིའི་ཐོག་ནས་རྒྱ་གར་ལ་འགྲིག་གི་མི་འདུག་རྒྱ་གར་ལ་ཚོགས་པ་དེ་བྱུང་མ་སོང་ཟེར་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ང་ཚོའི་སྐད་འབོད་ལས་རིམ་དང་འབོད་སྒྲ་འདིའི་ཐོག་ནས་ཚོགས་འདུ་འདི་འདྲས་ཀྱི་གནད་ཆེན་པོ་གལ་ཆེན་པོའི་གི་ཚོགས་འདུའི་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་ཆ་ཤས་ལེན་པ་དེ་འགྲིག་གི་མི་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་དེ་རིང་གི་ལས་འགུལ་དེ་དང་འབྲེལ་ནས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་གནང་འདུག་པ་དེའི་ནང་། ཐེངས་འདིའི་G20་ཚོགས་འདུ་གོ་སྒྲིག་གནང་མཁན་རྒྱ་གར་སྤྱི་མཐུན་རྒྱལ་ཁབ་ལ་འཚམས་འདྲི་ཞུས་པ་དང་། ཚོགས་འདུ་དེ་བཞིན་རྒྱ་གར་གྱི་བཟང་སྤྱོད་དང་འཚེ་བ་མེད་པའི་ལྟ་གྲུབ། རང་དབང་དང་དྲང་བདེན། འདྲ་མཉམ་སོགས་གཞི་རྩར་བཟུང་བའི་ཐོག་ནས་སྣེ་ཁྲིད་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ལ་ཞི་བདེ་དང་བརྟན་ལྷིང་བསྐྲུན་རྒྱུར་རེ་བ་དང་ཡིད་ཆེས་ཞུ་རྒྱུ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་G20་ཚོགས་ཆེན་སྐབས་དེར་འགོག་རྐྱེན་དང་བར་ཆད་སོགས་བཟོ་གཞི་ཡི་སྐུལ་སློང་མེད་པའི་ཚོགས་འདུ་ལམ་ལྷོང་ལྡན་པ་ཡོང་རྒྱུའི་རེ་བ་ཡང་ཞུས་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་རྒྱུའི་G20་ལྷན་ཚོགས་ཐོག་ལ་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་དབྱིན་ཡུལ་གྱི་སྲིད་བློན་སྐུ་ཞབས་རི་ཤི་སུ་ནག་ལགས་སོགས་རྒྱལ་ཁབ་19་ཡི་སྲིད་འཛིན་དང་སྲིད་བློན་སོགས་ཕེབས་ཀྱི་ཡོད་ནའང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོང་རྒྱུ་མེད་པའི་གསལ་བསྒྲགས་སྤེལ་ཡོད་པ་དང་། འདས་པའི་ཉིན་ཤས་དེའི་ནང་ལ་རྒྱ་གར་རྒྱལ་ནང་དང་རྒྱལ་སྤྱིའི་གསར་ལམ་ཁག་ཏུ་གནད་དོན་དེ་ནི་གླེང་སློང་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་G20་ལྷན་ཚོགས་གོ་སྒྲིག་གནང་རྒྱུ་དེ་རྒྱ་གར་གྱི་ཆེ་མཐོང་དང་འབྲེལ་བ་ཡོད་པ་གསུངས་གནང་གི་འདུག་ཁ་སོ་སྟོབས་ཆེན་རྒྱལ་ཁབ་20་ད་ག་རང་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་ཐོག་ནས་ཡིན་ནའི་རེད། དམག་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ད་རྒྱལ་ཁབ་སྟོབས་ཆེ་ཤོས་ཁ་ཤས་ཅིག་ཆགས་ཀྱི་ཡོད་རེད། 20་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ཡ་ད་ད་རིང་ཚོགས་འདུ་G20་ལ་ཚོགས་འདུ་དེ་རྒྱ་གར་ལ་ཡ་ཚོགས་དུས་ཙམ་པ་ལ་ཡ། རྒྱ་གར་ལ་དམིགས་བསལ་གྱི་མཐོང་ཆེན་ཤུགས་ཆེན་པོ་ཅིག་རག་རེད་བསམ་གྱི་འདུག་ཐེངས་འདིའི་G20་ཚོགས་འདུ་དང་འབྲེལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་འདས་པའི་ཉིན་ཤས་ནས་དམིགས་བསལ་གཙང་སྦྲ་གལ་ཆེ་དང་འཚམས་འདྲི་ཡི་འཕྲེད་དར་མང་དག་སྦྱར་བཞིན་འདུག་པ་དང་། ས་གནས་ཉེན་རྟོག་པས་ཚོགས་བཅར་བའི་བདེ་འཇགས་ཆེད་དུ་ཕྱོགས་ཡོངས་ནས་གཟབ་གཟབ་བྱེད་བཞིན་པ་མཐོང་ཡ་འདུག་གཞི་རྩའི་སྔ་ལོའི་ཕྱི་ཟླ་12་ནང་དུ་G20་མགྲོན་བདག་རྒྱལ་ཁབ་དེ་བཞིན་རྒྱ་གར་ལ་གསལ་བསྒྲགས་བསྐྱངས་རྗེས། ད་བར་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་དུ་G20་དང་འབྲེལ་ནས་ཚོགས་འདུ་མི་འདྲ་བ་200་ཙམ་ཚོགས་གྲུབ་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་རུ་རྒྱ་ནག་ཐོག་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མནའ་འབྲེལ་ལྷན་ཚོགས་ཀྱི་ཚོགས་འདུར་མཉམ་ཞུགས་གནང་ཡོད་པ་རེད། དེའི་སྐོར་རྒྱ་གར་ནས་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་རྟེན་གཞི་བྱས་པའི་ཅེཀ་གྲོས་ཚོགས་གོང་འོག་གཉིས་སུ་རྒྱ་ནག་ཐོག་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་མནའ་འབྲེལ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་མཉམ་ཞུགས་གནང་ཡོད་པ་བཞིན། འདི་གའི་གསར་འགོད་པས་ཚོགས་གཞོན་མཆོག་ལ་ལྷན་ཚོགས་འདིའི་ཐོག་ཏུ་བོད་དོན་དང་འབྲེལ་བའི་སྐོར་བཀའ་མོལ་གཙོ་བོ་གང་གནང་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། ད་ལྟའི་ཆ་ལ་ཡ་བོད་ཀྱི་ནང་ལོགས་ལ་ཡ་ཁྲག་དང་རོ་མཐོང་ཡས་མེད་པ་ཡིན་ནའི་ཀྱི་སུན་གཙེར་གྱི་ཐོག་ནས་ཨ་ནི་རྦད་དེ་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་མིའི་སེམས་ཁམས་ལ་ཡ་སུན་གཙེར་གྱི་ཐོག་ནས་ཨ་ནི་བོད་དེ་རྦད་དེ་མར་ཤི་བཅུག་གི་འདུག་དེ་ཡིན་དུས་ས་ནས་ད་འགྲོ་བ་མིའི་ཐོབ་ཐང་ལ་ཆ་མཚོན་པ་ཡིན་ན་ཨ་ནི་རང་དབང་ཁང་པའི་ཐོག་ནས་ད་བོད་དེ་བསྟུད་མར་ལོ་གསུམ་རིང་ལ་ཡ་ཧ་ཅང་ཞན་ཆ་ཆེ་ཤོས་ཀྱི་ཨ་ནི་ལུང་པ་ཡིན་པ་ལ་ཡ་དེ་ཡིན་དུས་ས་ནས་ང་ཚོའི་དཔང་པོ་འདི་ཡིན། ཨ་ནི་དེ་རིང་གི་འདིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་ལ་ཡ་བོད་ཀྱི་མིང་དེ་ངེས་པར་དུ་འཁོད་དགོས་ཀྱི་འདུག་ཟེར་ནས་ཨ་ནི་ངེད་ཀྱིས་ཅིག་ག་རེ་སྐད་ལོག་བརྒྱབ་པ་དང་མཉམ་དུ་ལ་ཡ་ད་སྦེལ་ཇམ་ནས་ཡིན་པའི་གི་ཝ་ཧོབ་ཟེར་མཁན་ཁོ་རང་སྐྱེ་དམན་ཞིག་འདུག་ཁོ་རང་གིས་ངའི་དེ་ལ་ཡ་རྒྱབ་སྐྱོར་བྱས་བྱས་ཨ་ནི་ང་ཚོ་འདི་ཚན་པའི་ནང་ལོགས་ནས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གནད་དོན་འདིའི་སྒང་ལ་བོད་ཀྱི་མིང་དེ་དེ་རིང་བཅུག་ཐུབ་པ་ཅིག་འདུག་བྱུང་སོང་། ཡང་ཁོང་གིས་ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་མནའ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གཙོས་པའི་འབྲེལ་ཡོད་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་མ་ཟད། བོད་ཀྱི་ཁོར་ཡུག་གི་གནས་བབ་དང་། རྒྱ་ནག་གཞུང་གིས་བོད་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་སྟབས། མཉམ་འབྲེལ་རྒྱལ་ཚོགས་ནས་རོགས་རམ་གནང་རོགས་ཞེས་འབོད་སྐུལ་ཡང་ཞུས་གནང་ཡོད་པ་འགྲེལ་བརྗོད་གནང་བ། གཞི་རྩའི་རྒྱ་ནག་ཐོག་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མནའ་འབྲེལ་ལྷན་ཚོགས་ཀྱི་ནང་རྒྱལ་ཁབ་ཁག་མི་འདྲ་བ་30་ཙམ་ནས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་50་ལྷག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གཉིས་སུ་ལྷན་འཛོམས་ཐོག་ཚོགས་པའི་ངོས་ནས་འདས་པའི་ལོའི་ནང་ལས་དོན་ཐོག་གྲུབ་འབྲས་ཇི་བྱུང་དང་། འདོར་ལེན་ཇི་བྱས་ཐོག་བསམ་ཚུལ་བརྗེ་ལེན། དེ་བཞིན་རྒྱ་ནག་གཞུང་གིས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཐོག་ནས་རྒྱལ་སྤྱིའི་ནང་ཁྲིམས་དང་ཞི་བདེ། བདེ་འཇགས། རང་དབང་། དམངས་གཙོ་བཅས་ལ་ཉེན་ཁ་འདྲ་མིན་བཟོས་དང་བཟོ་བཞིན་པར་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ཇུས་སོགས་ཀྱི་ཐད་ལ་བགྲོ་གླེང་གནང་ཡོད་པ་ཚོགས་གཞོན་མཆོག་གིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨིན་ཌོ་ནེ་ཤི་ཡས་གོ་སྒྲིག་བྱས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྷན་ཚོགས་ཀྱི་ཚོགས་ཆེན་སྟེང་ལ་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་བཀའ་མོལ་གནང་ཡོད་པ་དང་། ཚོགས་འདུ་མཇུག་བསྡོམས་ཀྱི་མཚམས་སུ་ལྷན་ཚོགས་ཀྱི་ཚོགས་གཙོའི་མཚོན་རྟགས་དེ་ཨིན་ཌོ་ནེ་ཤི་ཡ་ནས་ལའོ་སི་ལ་རྩིས་སྤྲོད་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཚེ་རིང་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་མཆོག་ཨིན་རྡུ་ནེ་ཤི་ཡ་གི་རྒྱལ་ས་ཇ་ཁར་ཏ་ལ་སྐོང་ཚོགས་བྱས་ཡོད་པའི་ལྷོ་ཤར་ཨེ་ཤི་ཡ་ལྷན་ཚོགས་ཐོག་ལ་མཉམ་ཞུགས་ཀྱིས་གཏམ་བཤད་གནང་སྐབས། འབར་མའི་རྒྱལ་དར་བསྒྲེངས་ཡོད་པའི་སྐུ་ལྕགས་སྟོང་པ་ཞིག་བསྒྲེངས་ཡོད་པ་དེས་འབར་མའི་དྲག་པོ་དམག་གིས་འགོ་ཁྲིད་བླངས་ཟིན་པའི་དམངས་གཙོའི་གཞུང་མཚོན་དགོས་པ་དང་། རྒྱལ་ཁབ་གང་དེའི་དམངས་གཙོའི་ལམ་སྲོལ་ལྡན་པའི་གཞུང་དེ་ངེས་པར་དུ་བསྐྱར་གསོ་ཡོང་བཅུག་དགོས་པའི་ཐད་ཚོགས་ཞུགས་མི་སྣ་ཚང་མ་ལ་དྲན་གསོ་གཏང་དགོས་པ་རེད། The United States will continue to press the regime. ཨ་རིའི་ཕྱོགས་ནས་མུ་མཐུད་ནས་འབར་མའི་དྲག་པོའི་སྲིད་དབང་ལ་གནོན་ཤུགས་སྤྲོད་དེ་གདུག་རྩུབ་ཆེ་བའི་དྲག་སྤྱོད་རིགས་ཡོད་ཚད་མཚམས་འཇོག་བྱེད་བཅུག་རྒྱུ་དང་། འཛིན་བཟུང་བཀག་ཉར་ཐེབས་ཟིན་པའི་མི་ཡོད་ཚད་གློད་གྲོལ་བཏང་ནས་འབར་མའི་རྒྱལ་ཁབ་དེ་བཞིན་གུ་ཡངས་ཅན་གྱི་དམངས་གཙོའི་ལམ་ཁ་ལ་བསྐྱོད་དགོས་པའི་འབོད་སྐུལ་བྱེད་བཞིན་ཡོད། འབར་མའི་དྲག་པོའི་དམག་གིས་2021ལོ་རུ་སྲིད་འགྱུར་ལངས་ནས་བཟུང་སྟེ་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བསྟུད་མར་བྱུང་བཅུག་པ་རྒྱུ་མཚན་དུ་བྱས་ནས། ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གྱི་དབུ་ཁྲིད་ཚོས་འབྱུང་འགྱུར་2026ལོ་ཡི་ལྷོ་ཤར་ཨེ་ཤེ་ཡ་ལྷན་ཚོགས་ཀྱི་མགྲོན་བདག་རྒྱལ་ཁབ་དེ་འབར་མའི་དྲག་པོའི་གཞུང་མ་ཡིན་པར་ཧྥི་ལི་ཕིན་གཞུང་ལ་རྩོད་སྦྱོང་བྱེད་བཅུག་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་རེད། ད་རེས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་མཆོག་དང་ཨིན་རྡུ་ནེ་ཤི་ཡ་ཡི་སྲིད་འཛིན་ཇོ་ཀོ་ཝེ་ཏོ་ཏོ་རྣམ་གཉིས་ལྷན་ཚོགས་ཀྱི་བར་གསེང་ནས་མཇལ་མོལ་བྱུང་ཡོད་པ་དང་། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་དེ་བཞིན་ཁྱོན་ཡོངས་ནས་འཐབ་ཇུས་ཐོག་གི་འབྲེལ་ལམ་ཆགས་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་ཡོད་པ་རེད། དེ་ནི་ཕན་ཚུན་ཆིངས་ཡིག་བཞག་མེད་པའི་རྒྱལ་ཁབ་གཉིས་ཀྱི་བར་འབྲེལ་ལམ་ཚད་མཐོ་ཤོས་དེ་ཡིན་པ་རེད། As a comprehensive ཁྱོན་ཡོངས་ནས་འཐབ་ཇུས་ཐོག་གི་མཐུན་གྲོགས་ཤིག་ཡིན་པའི་ཆ་ནས། ཨ་རི་ཡིས་ལྷོ་ཤར་ཨེ་ཤེ་ཡ་ལྷན་ཚོགས་དང་ལྷན་ཚོགས་དེ་དང་འབྲེལ་ཡོད་ཀྱི་ལས་དོན་ཁག་ལ་རྒྱབ་སྐྱོར་གནང་རྒྱུ་རེད། ལྕམ་ཀ་མ་ལ་ཧ་རི་སི་མཆོག་གནས་དེ་ལ་འཚམས་འདྲིར་ཕེབས་དུས། ས་ཁུལ་དེར་ས་ཁམས་ཆབ་སྲིད་དང་འབྲེལ་བའི་རྩོད་རྙོག་དང་འགལ་ཟླ་ཤུགས་ཆེན་པོ་ཆགས་ཡོད་པ་དང་། ལྷན་ཚོགས་ཐོག་ལ་འཕྲུལ་རིག་ལག་རྩལ་དང་ཚོང་དོན། ལྷོ་རྒྱ་ནག་རྒྱ་མཚོ་ཡི་གནད་དོན། འབར་མའི་དྲག་པོའི་དམག་གི་སྲིད་འགྱུར་ལངས་པ་དང་། བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་གོ་མཚོན་མཁོ་སྤྲོད་བྱེད་ཉེན་ཆེ་བའི་དོགས་སློང་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ད་རེས་རྒྱ་ནག་གི་སྲིད་བློན་ལི་ཆང་དང་ཨུ་རུ་སུའི་ཕྱི་སྲིད་དཔོན་པོ་སེར་གེ་ལེབ་རོབ་གཉིས་ཀྱང་མཉམ་ཞུགས་བྱས་འདུག་ལྷན་ཚོགས་དེའི་ཐོག་ལ་ལི་ཆང་གིས་རྒྱལ་ཁབ་ཕན་ཚུན་བར་གྱི་འགལ་ཟླ་དང་རྩོད་རྙོག་དེ་ཚོ་ཐག་གཅོད་ཡག་པོ་ཞིག་བྱེད་དགོས་ཡོད་ཅེས་བརྗོད་འདུག་འགལ་ཟླ་སེལ་རྒྱུ་ལ་ད་ལྟ་གལ་ཆེ་ཤོས་དེ་ནི་ཕྱོགས་ཁག་ཕྱོགས་རིས་བྱེད་པ་དང་ཚོགས་པ་བར་ཕན་ཚུན་གཅིག་གིས་གཅིག་ལ་ཁ་གཏད་བཅག་རེས་བྱེད་པ། དེ་བཞིན་གྲངས་མང་གསར་པ་ལངས་རྒྱུ་སོགས་ལ་ངོ་རྒོལ་བྱ་རྒྱུ་དེ་རེད། རྒྱལ་ཁབ་བར་གྱི་འགལ་ཟླ་དང་རྩོད་རྙོག་དེ་ཚོ་ཐག་གཅོད་ཡག་པོ་ཞིག་བྱེད་དགོས་རེད། ཉེ་ཆར་ཨིན་རྡུ་ནེ་ཤི་ཡ་གི་རྒྱལ་ས་ཇ་ཁ་ཏ་ནང་དུ་མཁའ་དབུགས་འབག་བཙོག་ཚབས་ཆེ་ཡིན་ཡང་། རེས་གཟའ་ཕུར་བུ་ཉིན་ལ་ལྷན་ཚོགས་སུ་མཉམ་ཞུགས་གནང་མཁན་ལྷོ་ཤར་ཨེ་ཤེ་ཡ་རྒྱལ་ཁབ་ཁག་དང་ཨ་མི་རི་ཁ་དང་རྒྱ་ནག་ཨུ་རུ་སུ། ཨོ་སི་ཀྲི་ལི་ཡ། རྒྱ་གར། ཉི་ཧོང་། ནིའུ་ཛི་ལན། ལྷོ་ཀོ་རི་ཡ་བཅས་ཀྱི་དབུ་ཁྲིད་རྣམས་ཕྱི་ལོགས་ཀྱི་གླིང་ག་ཞིག་གི་ནང་དུ་གསོལ་སྟོན་ཐོག་ལ་མཉམ་ཞུགས་གནང་སྟེ། ལྷན་ཚོགས་དེ་ཡོངས་སུ་མཇུག་བསྒྲིལ་ཡོད་པ་དང་ལྷན་དུ། དེ་རིང་རེས་གཟའ་པ་སངས་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཐན་དུ་ལོག་ཕེབས་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བི་ཏྲ་ཀ་སི་ཝ་ར་ལགས་ནས་ཇ་ཁ་ཏ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀ་དང་རྒྱ་ནག་ཨུ་རུ་སུ་བཅས་ཀྱི་དབར་ལ་ཁ་གཏད་དང་འགལ་ཟླ་ཉུང་དུ་གཏོང་དགོས་ཀྱི་འདུག་ཅེས་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཏོ་ཏོ་ཡིས་འགོ་ཁྲིད་རྣམ་པར་སྐུལ་མ་ཆེན་པོ་བཏང་ཡོད་པའི་སྐོར། ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་ཁ་ཏ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཊི་སི་ཡིས་བཏང་པའི་གནས་ཚུལ་ཚེ་ལོ་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུས་པ་གཟིགས་རོགས་གནང་། Saya betul-betul minta ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དབུ་ཁྲིད་ཀུན་ལ་ངས་ཞུ་བ་འཐེན་རྒྱུ་ཞིག་ལ། Untuk menjadikan forum ཤར་ཨེ་ཤི་ཡའི་ཚོགས་ཆེན་དེ་འགྲན་ཟླ་ཆེ་ལ་བཏང་ས་ཞིག་མིན་པར། མཉམ་རུབ་དང་མཉམ་ལས་ཆེ་ལ་བཏང་ས་ཞིག་གནང་རོགས་ངས་ཞུ་གི་ཡོད་ཞེས། ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཏོ་ཏོས། མིང་ལ་ཤར་ཨེ་ཤི་ཡའི་ལོ་རེའི་ཚོགས་ཆེན་ཞེས་ཨིན་ཌོ་ནེ་ཤི་ཡའི་རྒྱལ་ས་ཇ་གར་ཏར་ཁ་ས་2023གྱི་ཕྱི་ཟླ་9པའི་ཕྱི་ཚེས་7གྱི་ཉིན་འཚོགས་པའི་སྐབས་སྐུལ་མ་གནང་བ་ནི། རྒྱ་མི་ཨུ་རུ་སུ་བཅས་ཀྱི་བར་ལ་ཞེ་འཁོན་འགྲན་ཟླ་ཆེ་རུ་ཕྱིན་པའི་སྐབས་དུས་འདིར། འགལ་ཟླ་ཞི་ཐབས་དང་འཁྲུག་རྩོད་ཟློག་ཐབས་ལ་གསུངས་པ་ཞིག་དེ་ག་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཊི་སི་ཝི་ཏ་ཁུ་སི་ཝ་རས་གནས་ཚུལ་བསྐུར་གནང་འདུག་ཚོགས་ཆེན་དེར་ད་ལོ་ཨ་རི་དང་རྒྱ་མི་ཨུ་རུ་སུ་བཅས་ཀྱི་སྲིད་འཛིན་གྱི་ངོ་ཐོག་མེད་པར་ཚབ་ལ་ཨ་རིའི་སྲིད་འཛིན་སྐུ་གཞོན་ཀ་མ་ལ་ཧ་རིས་དང་རྒྱ་མིའི་སྲིད་བློན་ལི་ཆང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་བཅས་བཏང་ཡོད་པ་ཞིག་བྱུང་ན་ཡང་། མིང་ལ་ཤར་ཨེ་ཤི་ཡའི་ཚོགས་ཆེན་ཟེར་བའི་རྒྱལ་ཁབ་18ཀྱི་ལོ་རེའི་ཚོགས་ཆེན་དེར། རྒྱ་མི། ཨ་རི། ཨུ་རུ་སུ། ཉི་ཧོང་། ལྷོ་ཀོ་རི་ཡ། ཧྥི་ལི་པིན་སི། ཐའི་ལེན། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། སིང་ག་པོར། ཝེད་ནམ། ལའོ་སི། ཀམ་བོ་ཌི་ཡ། བྷུ་རུ་ནི། ཨོ་སི་ཊྲེ་ལི་ཡ། ནིའུ་ཛི་ལན། འབར་མ། རྒྱ་གར་བཅས་18ཆ་ཚང་འཛོམས་འདུག 18དེ་དག་ནང་གི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་ལ་ཨ་རི་དང་རྒྱ་མིས་ལོགས་སུ་ཐ་དད་ལ་ཐུག་ནས། མཐུན་ཚོགས་དེ་དང་རང་རང་གི་འབྲེལ་བ་ཁྱད་དུ་འཕགས་པ་བསྟན་པ་ཞིག་བྱུང་པའི་སྐབས། རྒྱ་མིའི་སྲིད་བློན་ལི་ཆང་གིས། 中国 འདས་པའི་ལོ་10འི་སྐབས་རིང་ལ་རྒྱ་ནག་དང་ཨ་སི་ཡན་གྱིས་ཕན་ཚུན་ལ་ལག་པ་བཏང་ནས་མདུན་ལ་འགྲོ་དུས་ཕན་ཚུན་གྱི་གོང་འཕེལ་ལ་ཕན་ཚུན་གྱི་ཕན་ཐོགས་ཡོད་རེད་སོགས་སྨྲས་ཁར། ཨ་རིའི་སྲིད་འཛིན་སྐུ་ཞབས་ཀ་མ་ལ་ཧ་རིས་ཀྱིས། ལྷོ་ཤར་ཨེ་ཤི་ཡ་མ་ཚད་རྒྱ་ཆེ་ས་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་ཨ་རིའི་འགན་ལེན་དང་འབྲེལ་བ་མཐའ་འཁྱོངས་པ་ཞིག་ཡོད་རེད་སོགས་གསུངས་འདུག་ད་ལོའི་ཤར་ཨེ་ཤི་ཡའི་ཚོགས་ཆེན་དེ་ཐོག་གྲོས་བསྡུར་གཅིག་ནི། ལྷོ་རྒྱ་ནག་མཚོའི་ཁུལ་སོགས་སུ་རྒྱ་མིའི་ཧམ་པ་ཆེ་རུ་ཕྱིན་པའི་སྐོར་ཡང་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ཡུ་ཀེ་རེན་ལ་ཕེབས་ནས་ཡུ་ཀེ་རེན་གྱི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་རྣམ་པར་མཇལ་འཕྲད་གནང་འདུག། ད་དུང་རྒྱལ་སའི་མཐའ་འཁོར་ལ་སྐོར་སྐྱོད་ལ་ཕེབས་ཡོད་པའི་སྐོར་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ཡུ་ཀེ་རེན་ལ་ཕེབས་ཡོད་པ་དེ་ནི་ཨུ་རུ་སུས་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཁོང་གི་སྐོར་སྐྱོད་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། སྐོར་སྐྱོད་འདིའི་སྐབས་སུ་སྲིད་འཛིན་ཛེ་ལན་སི་ཀི་དང་མཇལ་འཕྲད་གནང་པའི་སྐབས་ལ་ཕར་རྒོལ་གྱི་ནུས་པ་ཡག་པོ་ཐོན་གྱི་ཡོད་པ་ནི་བློ་སྟོབས་སྐྱེ་དགོས་ཡ་རེད་ཅེས་གསུངས་འདུག། We are determined. ཨ་མི་རི་ཀས་ཁྱེད་དང་མཉམ་དུ་ལངས་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན། སྲིད་འཛིན་བྷའི་ཌེན་གྱིས་གསུངས་པ་བཞིན་ང་ཚོ་ཡུ་ཀེ་རེན་ལ་ཡོང་ནས་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་པ་གསལ་པོ་བཟོ་ཆེད་ཡིན་ཅེས་གསུངས་འདུག། སྲིད་འཛིན་ཛེ་ལན་སི་ཀིས་ཁོང་གི་རྒྱལ་ཁབ་དུས་ཚོད་ཁག་ཤོས་ནང་བརྒྱུད་བསྡད་པའི་སྐབས་སུ་ཨ་མི་རི་ཀའི་དཔོན་རིགས་རྣམས་ཡུ་ཀེ་རེན་ལ་ཕེབས་པ་ནི་རྒྱབ་སྐྱོར་ཡོད་པའི་བརྡ་ལན་ཆེན་པོ་རེད་ཅེས་གསུངས་འདུག། རྒྱལ་ས་ཀིབ་ཀྱི་མཐའ་འཁོར་གྱི་ས་ཆར་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་སྐོར་སྐྱོད་གནང་ནས་དམག་མི་རྣམས་ལ་ཐུག་འཕྲད་དང་ཨ་མི་རི་ཀས་ཡུ་ཀེ་རེན་ལ་སྤྲད་པའི་མཚོན་ཆ་རྣམས་ལ་གཟིགས་ཞིབ་གནང་འདུག། ཡུ་ཀེ་རེན་གྱི་དམག་དཔོན་ཞིག་ལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས། We greatly admire and appreciate the courage. ང་ཚོས་ས་མཚམས་སྲུང་དམག་གི་ནུས་པ་དང་བློ་ཁོག་ལ་བསྔགས་བརྗོད་དང་ཡི་རངས་ཞུ་གི་ཡོད། དེ་བཞིན་རྒྱལ་ཡོངས་ཀྱི་ཉེན་རྟོག་པ་ཚོ་ལ་ཡང་དེ་མཚུངས་ཡིན་ཅེས་གསུངས་འདུག། ཨ་མི་རི་ཀས་ཡུ་ཀེ་རེན་ལ་རོགས་དངུལ་ཌོ་ལར་ཐེར་འབུམ་1་གསར་པ་གནང་རྒྱུ་གསལ་བསྒྲགས་བྱས་ཙམ་གྱི་རྗེས་སུ་ཡོངས་གྲགས་མེད་པའི་སྐོར་སྐྱོད་དེ་གནང་ཡོད་པ་རེད། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་མཁན་དམངས་གཙོའི་རྒྱལ་ཁབ་བཅུ་གྲངས་ཡོད་པ་ནས་ཨ་མི་རི་ཀ་ནི་དམག་རོགས་ཆེ་ཤོས་སྤྲད་མཁན་གྱི་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད་པ་རེད། ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རུ་ཁུ་ལེ་པ་དང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རྣམ་གཉིས་ཀྱིས་ལྷན་དུ་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད་ལ། རྒྱལ་ས་ཀིབ་ཀྱི་མེག་ཌོ་ནལ་སྟབས་བདེའི་ཞལ་ལག་མཆོད་སར་ཕེབས་ནས་ཞོགས་དགོང་སྔོན་མ་མཆོད་ནས་རྒྱལ་ས་ཀིབ་ཀྱི་སྤྱིར་བཏང་འཚོ་བའི་གནས་སྟངས་ལ་རྒྱུས་ལོན་གནང་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་གཟིགས་རོགས་གནང་། ཉེ་ཆར་རྒྱ་ནག་གཞུང་གི་གོ་སྒྲིག་འོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་བོད་ལ་སྐོར་སྐྱོད་བྱས་འདུག་པ་དེ་ནི་རྒྱ་ནག་གཞུང་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྐྱོན་བརྗོད་བཀག་རྒྱུའི་དྲིལ་བསྒྲགས་ཤིག་ཡིན་པ་མཐོང་ཚུལ་བྱུང་ཡོད་པ་རེད། སྤྱི་ཚོགས་དྲ་ལམ་ཨེགས་ཐོག་ལ་བོད་ལ་འབྱོར་བའི་སྐུ་ཚབ་ཚོགས་པ་རྣམས་མཉམ་དུ་ཡོད་པའི་པར་ནང་ལ། ཁྱུ་པ་དང་བེ་ལ་རུ་སི། ཝེ་ནེ་ཛུ་ལ། པ་ཀི་སི་ཐན། ནི་ཁ་ར་གུ་ཝ་བཅས་ཀྱི་རྒྱལ་ཚོགས་ལ་བཏང་པའི་གཞུང་ཚབ་རྣམས་ཡིན་པ་དང་། རྒྱ་ནག་གཞུང་གི་མཐུན་ཕྱོགས་རྒྱལ་ཁབ་ཁག་ཡིན་པར་བརྟེན། སྐུ་ཚབ་ཀྱི་གྲུབ་སྟངས་ཀྱི་ཆ་ནས་དྲང་པོ་ཆགས་མེད་པའི་བློ་འཚབ་བྱུང་ཡོད་པ་དང་འབྲེལ་དྲི་བ་མང་པོ་བསླངས་ཡོད་པ་རེད། བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་ལྷ་སྒྲོན་ལགས་ཀྱིས། རྩ་བའི་སྐོར་སྐྱོད་ཀྱི་གྲུབ་ཆ་དྲང་པོ་བྱུང་མེད་ཀྱང་། བོད་ལ་སྐོར་སྐྱོད་ཁྲིད་པ་དེ་ལས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་ཐེབས་ཀྱི་ཡོད་པ་གསལ་པོ་ཡིན་པ་མ་ཟད། མུ་མཐུད་དུ་བོད་མི་རིགས་མེད་པ་བཟོ་རྒྱུ་དང་། བོད་ནང་དྲག་གནོན་མཚམས་འཇོག་ཡོང་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་ཤུགས་མང་ཙམ་རྒྱག་དགོས་ཀྱི་རེད་ཅེས་གསུངས་འདུག། རྒྱ་ནག་གཞུང་གི་དབང་སྒྱུར་འོག་ཏུ་ཡོད་པའི་ལྷོ་སོག་པོའི་ནང་ལ་སློབ་གྲྭའི་ལོ་འཁོར་གསར་པ་འགོ་བཙུགས་ཙམ་ཡིན་པ་དང་དུས་མཚུངས། རྒྱ་ནག་གཞུང་གིས་སོག་པོའི་སྐད་ཡིག་སློབ་ཁྲིད་ཀྱི་སྐད་ཡིག་ལ་བེད་སྤྱོད་ཡོངས་སུ་བཀག་སྡོམ་བྱེད་བཞིན་ཡོད་པ་རེད། ནིའུ་ཡོག་ནས་ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཁྱབ་སྤེལ་ཁང་གིས་སློབ་གྲྭར་སོག་པོའི་སྐད་ཡིག་སློབ་ཁྲིད་མེད་པ་བཟོ་རྒྱུ་ནི་སོག་པོའི་སྐད་ཡིག་དང་རིག་གཞུང་ངོ་བོ་མེད་པ་བཟོ་རྒྱུའི་སྲིད་བྱུས་ཆེ་ཁག་དང་འབྲེལ་བ་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག། ལྷོ་སོག་པོའི་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ཁྱབ་སྤེལ་ཁང་གིས་2020་ལོའི་སྤྱི་ཟླ་9་པའི་ཚེས་1་ཉིན་མོར་མི་ཐོག་གཉིས་པའི་སྐད་གཉིས་སློབ་གསོའི་མིང་ཐོག་ནས་སོག་པོའི་སྐད་ཡིག་བཀག་སྡོམ་བྱེད་རྒྱུ་འགོ་བཙུགས་ནས། ད་ལོ་2023་ལོའི་ཟླ་བ་9་པའི་ཚེས་1་ཉིན་མོར་བཀག་སྡོམ་གྱི་ལས་གཞི་ཡོངས་སུ་མཇུག་སྒྲིལ་བ་རེད། ད་ནས་བཟུང་ཅེས་བརྗོད་འདུག། རྒྱ་ནག་གཞུང་གི་སྤྱི་བདེ་སྲུང་སྐྱོབ་ཀྱི་ཁྲིམས་འཆར་ནང་ལ་རྒྱ་ནག་ནང་རྒྱལ་ཁབ་ཀྱི་ཚོར་སྣང་ལ་ཕོག་ཐུག་གཏོང་བའི་མཆན་བཀོད་རྒྱུ་དང་དུག་ལོག་དང་མཚོན་རྟགས་གྱོན་ན་ཁྲིམས་འགལ་ལ་བརྩི་རྒྱུ་ཡིན་པར་བརྟེན། ཁྲིམས་ལུགས་མཁས་པ་ཚོས་ཁྲིམས་ལུགས་བསྐྱར་བཅོས་གསར་བ་དེས་ཉེན་རྟོག་པ་སོགས་གང་བྱུང་བེད་སྤྱོད་བཏང་སྟེ་མི་རྣམས་ཉེས་མེད་སྒོ་ནས་འཛིན་བཟུང་བྱེད་རྒྱུ་ཉེན་ཁ་ཡོད་རེད་ཅེས་བློ་འཚབ་བསྟན་འདུག། བདུན་ཕྲག་སྔོན་མར་རྒྱ་ནག་གཞུང་གིས་ཁྲིམས་འཆར་གསར་པ་དེ་ཁྱབ་བསྒྲགས་བྱས་པ་དང་། རྒྱ་ནག་ནང་ལ་བདུན་ཕྲག་འདིར་ཁྲིམས་འཆར་དེའི་ནང་དོན་ཁག་ཅིག་བསུབ་དགོས་པའི་རྩོམ་སྒྲིག་པའི་གླེང་བརྗོད་དང་སྤྱི་ཚོགས་དྲ་ལམ་དུ་བསམ་ཚུལ་འདོན་མཁན་བྱུང་འདུག། གཟའ་ཕུར་བུའི་ཉིན་མོར་ཉི་ཧོང་རྒྱལ་ཁབ་ཀྱི་ལྷོ་ཕྱོགས་ནས་ཟླ་བའི་གོ་ལར་བར་སྣང་གི་འཕུར་གྲུ་མིང་ལ་ལུ་ནར་ལེན་ཌར་སི་ལིམ་ཟེར་བ་ཞིག་བཏང་ཡོད་པ་རེད། ཉི་ཧོང་ནི་ཟླ་བའི་གོ་ལར་འཕུར་གྲུ་བཏང་མཁན་འཛམ་གླིང་ནང་ནས་རྒྱལ་ཁབ་ལྔ་པ་ཆགས་རྩིས་བྱེད་ཀྱི་ཡོད་པ་རེད། མྱུལ་ཞིབ་ཀྱི་ནུས་པ་ཆེན་པོ་མེད་པའི་འཕུར་གྲུ་དེའི་ཁྱད་ཆོས་ནི་ཟླ་བའི་གོ་ལར་ས་ཆ་ངེས་ཅན་ཞིག་གི་མི་ཊར་100་ཡི་ནང་ཚུད་ལ་ཚད་བརྒྱབ་པ་ནང་བཞིན་འབྱོར་རྒྱུ་ཡོད་པ་བཟོ་བཀོད་བྱས་ཡོད་པ་རེད། ཉི་ཧོང་གི་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་ཡ་མ་ཁ་ཝ་ཡིས་ད་ཕན་ཟླ་བའི་འཕུར་གྲུ་ནང་ཟླ་བའི་སྟེང་ལ་བབས་ཙམ་རེད། ད་ནས་བཟུང་ང་ཚོས་སོ་སོས་གང་དུ་བབས་འདོད་ཡོད་པ་ལྟར་ཚད་བརྒྱབ་པ་ནང་བཞིན་བབས་ཐུབ་ཀྱི་ཡོད་པ་ང་ཚོས་ར་སྤྲོད་བྱེད་ཀྱི་ཡོད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།